ཞོགས་པ་དེ་ལས་ལས་བྱ་ལས་བྱ། ད་དེ་རིང་དེ་ཚོ་རྐུབ་བཀྱག་ཆག་རྒྱུ་དང་དེ་ཚོ་བཙོང་དུས་ད་སྤྲད་བཞག་ཡ་ག་ད་ག་བཞག་བཞག་ནས་ད་ག་གད་སྙིགས་རྫོགས་རོགས་རེད་ཤག་དེ་ཚོ་ཡང་བཙོང་ངེས་རེད་པས་ཟེར། དེ་ངའི་ག་ཅི་མ་རེད་ལེ། कितना केजी है? 6केजी है। हाँ। ये लोहा है ना? ये भी लोहा है, इसके अंदर भी। ये टीना ही है ना? टीना है ये पूरा। हाँ, टीना का कैसे दिया फिर? ये टीना और प्लास्टिक ही है, मिक्स ही है। इसका कैसे दिया फिर? चलो, 2किलो टीना लगा दिया ना, बाकी प्लास्टिक ही। 2किलो है? अच्छा, अच्छा। दो ही है ना, दो ही पीस है ना। ད་ཁོ་ཀི་ལོ་རྒྱག་གི་འདུག་ལོ་ཧ་ཀི་ལོ་ལ་སྒོར་མོ་20ཡིན་ཟེར། लोहा का20रुपया ना? जी। टीना का कैसे दिया फिर? टीना10, ये 5किलो है। ये 5किलो है। मतलब टीना 2किलो लगा के और 3किलो प्लास्टिक का। 3किलो से तो ज़्यादा होगा मेरे ख्याल से। दो ही कुर्सी है। अच्छा, ये भी प्लास्टिक है ना? प्लास्टिक का5रुपये ना? जी। उस दिन एक आदमी को पूछा था, वो 3रुपये बोल रहा है, मैंने नहीं दिया। आपका बोरी भी पुराना हो गया, अभी बहुत दिन से रखा होगा आपने। वही धूप में ना खराब हो जाता है। हाँ। Plastic ལ་སྒོར་མོ་5ཟེར་ཁོ་གིས། དེ་བཙོང་བྱས་ཁ་ཆེ་བཞག་བཞག་ནས་གད་སྙིགས་རྫོགས་རོགས་རེད་དོ་ཁོ་ནི་སོང་། कितना है? 6किलो। 6किलो है। हाँ। हाँ, मेरे को चश्मा के बिना दिखता भी नहीं है। ये हो गया। पहले तो लोहा का20के, टाइल का देखो ना। एक मिनट, एक मिनट, एक मिनट। ཚུར་ཤོག་མ་མ། उठो, उठो, उठो। སངས་རྒྱས་ཚེ་རིང་ཁ་ཅིག་ཨ་མ་ཚོ་ཨ་མ་ཕྱི་ལོ་ཐི་ཨ་ཀ་རེ་ལྟོས་དང་ཅ་པ་ལས་མ་དགོས། ये 7किलो है टाइल। 7किलो। इसका कितना बोला आपने? 5। इसका तो 5 नहीं बोला आपने। हाँ, टाइल, ये लोहा प्लास्टिक के बराबर ही है ना। अच्छा, आपने थोड़ा ज़्यादा बोला जैसा सुना मेरे को तो। नहीं, नहीं। དེ་ད་འདི་ཚོ་ཀུ་ར་སྡོམ་ནས་200། 220ཆགས་ལེ་ཇོ། 220ཆགས་ད་ར། 220 20བཞག་ལེ་ཡིན་ད་ཁྱེད་རང་། 200སྤྲད་ན་འགྲིག་ལེ། སངས་རྒྱས། གར་ཅིག་ཡ་མ། ངས་ད་ཁོ་རང་ཁེ་བཟང་ཡག་པོ་རེད། དེ་ནས་ད་ཡིན་ནའི་སྒོར་མོ་གཅིག་གཅིག་མ་ནི་ཡོད་མ་རེད་ལབ་ཀྱི་འདུག་ཡ། ང་ད་ཁོ་ཚོ་ནང་ནས་པུ་ར་སྐོར་ར་རྒྱབ་བྱེད་དགོས་རེད་ཡ། ང་དཀའ་ལས་ཡོད་ར། ད་ང་ནི་འདི་འདྲ་བཞག་ནས་གད་སྙིགས་རྫོགས་རོགས་རེད་འདུག་གར་ཆོག་ར། སྤྲད་ཤེས། ཅི་ཀན་ཀི་ལོ་ཕྱེད་ཀ་ལྷག་རག་གི་རེད་ལབ་ཡོད་སངས་རྒྱས་ཚེ་རིང་ང་ནི་ར། སངས་རྒྱས་ཚེ་རིང་། ཨ་ཙི་འདི་ཕྲུ་གུ་འདི་ད། ཨ་ཀ་རྐྱང་རྐྱང་རྩེད་མོ་རྩེ་ད་ཨ་ཀ་རྐྱང་རྐྱང་། ཨ་མ་ཅི་ཀན་ཉོ་གོ་ལོ། དེ་རིང་ཀ་པ་རི་བཙོང་ནི་ང་ནི་ཅི་ཀན་ཉོ་གོ་ལོ། ཅི་ཀན་ཀི་ལོ་ཕྱེད་ཀ་ལྷག་རག་གི་རེད་ད་ང་ནི་ལ། ད་ཁྲེབ་ཏོ། ཆུ་དང་སྨན་འདི་ཡོད་རེད་ཁྱེད། དགོས་མ་རེད། ཆུ་དང་སྨན་ན་ཆུ་འཐུང་མ་རེད་ཡང་། ད་གཙང་མ་བཟོ་བའི་དང་པོ་ཁོ་བེ་བི་རུམ་ལ་བསྐྱལ། ད་བཙོང་ཚར་ཡིན་ས་སེ་འགྲོ། པ་ལ་སི་ཊིག་ཚ་ར་ཚོ་རུ་པུ་ར་བཙོང་ཁྲིག་གི་ཁྲིག་གི་མེ་ལ་ག་དུང་ག་ཁོ་རང་ངའི་འགྲམ་ནས་ཏིས་ཀ་པ་ར་མང་པོ་འགྲོ་ར། उधर में क्या दिया? 2किलो लोहा दिया। अच्छा, अच्छा। हाँ। बेचारा वो लोग काम करते समय मिलता होगा ना, तभी लेके। हाँ। हाँ। ठीक है जी। ཡ་ད་གདོང་པ་བཀྲུ་ཤོག་མམ་ཤོག་ཤོག་ལ་ནི་ཡང་མ་སྐ། མགྱོགས་པོ་ཤོག་མགྱོགས་པོ་ཤོག་ཡ་མ་གཅིག་ཡོད་དེ་གཅིག་ཡོད། མགྱོགས་པོ་ཤོག་མགྱོགས་པོ་ཤོག་དེ་ཤོག་ལུག་རོགས་བྱེད་དགོས་རེད། དྲི་མ་ཁ་རབ་དེ་ཤོག་རེ་གུ་ལེ་ཊར་དེ་ཤོག་སློབ་གྲྭ་འགྲོ་ར། ཨིས་ཀོ་ཨ། མ་འགྲོ་ཨ། གདོང་པ་བཀྲུ་ག་ཤོག་ལ་ཉིང་མར་ད། ཆུ་རྩེད་མོ་རྩེ་ལ་ན་ཏག་ཏག་ག་ནས་སྨྱོ་འགྲོ། འདི་ཤོག་འདི་ཆ། ཡིན་པ་ཟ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 ། ཁ་ཏང་ཁ་ཏང་། ཡིན་པ་ད་འདི་ཡག་པོ་བྱས་ནས་སོ་རྒྱབ་ཟ་གོ་ཡུན་རིང་པོ་ཟ་ར་རེད་ཟ་ན། སོ་བཀྲུ་བ་ལྟ། ཏིག་ཟེར་ནས་བཀྲུ་དགོས་ད་ལོ་མ་མ། ཁོ་ལ་ཡོང་དུ་སྤྲུག་ཁོ་རང་སྤྲད་བཞག་ར། ཕུར་ག་ད་བྱིར་ད་རྫུན་མ་འདྲ་ཡ། ཡ་ཐུ་ཆི་ཐུ་ཆི་ཐུ་ཆི། དེ་ཤ། ཁ་དཀྲུག་ཤོག་དེ་ཁ་དཀྲུག་ཤོག་དགོངས་དག་དགོངས་དག་ཡ་ཐུ་ཆི། ཡ་སྤྲོ་ན། ད་འགྲོ་མ་ཅམ་གོར་ད་ཁྱོད་རང་ཡ། སློབ་གྲྭ་འགྲོ་དགོས་ར། ཁྱེད་ལ་ཕུལ་བ་ཅུ་དང་ཨི་ནར་དེ་ཚོ་ལེན། སྐམ་ཚ་ཞིག་དང་པོ་སྤྲོད་རྒྱུ། ནང་ལོགས་ནས་ཨི་ནར་བསྐོན་དགོས་ར་མ། སོ་བརྒྱབ་དང་སོ་མ་བརྒྱབ་ནས་མིག་ཆུ་བཏང་ནས་མིག་པ་ལ་ཨ་ལས་དེ། བཅུག་པ་བཅུག་ཟེར་དཀྲུག་ར་དཀྲུག་ར་ཆུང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 ་དེ། ཚོང་ཁང་ནང་ལོགས་མ་བཙུད་ན་ད་འགྲོ་གི་མ་ལས་འདུག་ངས་གྲ་རིག་འོ་དེ་སེ་ལ་འགྲོ་གོ་ར་ད། ཚོང་ཁང་ཡིན་པ་ཧ་གོ་ར་ལག་པ་ཡ་ཕྱིར་ར། ད་དེ་རིང་བེ་བི་རུམ་འགྲོ་གོ་ར་མ་ཉི་མ་ག་ཚོད་རྗེས་ལ་འགྲོ་གོ་རེད་ད་ཁྱོད། ཧབ་ཏ་གཅིག་སྤྲོ་ཡིན་གྱི་ད་ཁྱོད་མ་འགྲོ་ནས། ཁོ་ཁ་སང་འདི་བདེ་བོ་མི་འདུག་འོ་དེར་ཁྱེར་མེད་བ་ཅི། ཡག་པོ་མ་འདྲ་བ་དེ་ཡག་པོ་མི་འདུག་ཡང་། མི་སྤུ་གུ་གཞན་པ་ལ་ན་ན། ད་བེ་ཡག་པོ་འདྲ་ཡོད་ར་སང་གི། ཡང་ནབ་ཏུ་ལུག་ཚ་ཤི་ཏོ། དེ་གིས། ནབ་ཏུ་དེ་ཤོམ། ནབ་ཏུ་གིས། ག་འདྲ་ཡག་པོ་འདུག་ནབ་ཏུ་གིས་སྣ་གུ་ཚུགས་ཁྱོང་གོ། བེ་བི་རུམ་སྐྱལ་ཚ་ཡང་སང་གི་ད། ཡ། ཁོ་གཉིས་པུ་ར་ཕྱི་ལོ་ཡོད་གོ་ད། ཁོ་གཉིས་པུ་ར་ཕྱི་ལོ་ཡོད། ཡ། སངས་རྒྱས་ལགས་ཕྱི་ལོ་ཡོད་ཡ་མ་རེད། བའི་བའི། ཡ་དེ་རིང་བའི་བའི། ཡུན་རིང་པོ་ཅིག་སླེབས་ར་ད། ཉི་མ་ཇོ་ལ་ཕར་ཤག་ཇོ་ལ་ཕར་ཤག་ཡ་ད་འགྲོ་གི་འགྲོ་མིན་ན་ཅི། འགྲོ། ཇོ་ལ་ཕར་ཤག་ད་འགྲོ་ད། ད་ཕྲུ་གུ་གསུམ་སླེབས་ཚར་སངས་རྒྱས་ཚེ་རིང་རྩེ་ནས། མ་ས་ལ་ཏིས་ལེན་ག་སླེབས་པ་ཨ་ནི་ད་ཤོང་ས་མ་ད་ཨེ་འདྲས་བྱས་ནས་ཟུར་ནས་ཁྱེར་འགྲོ་ན་མ་ད། མ་ས་ལ་བཟོས་ཡོད་ས་མི་འདྲ་འདུག་དེ་རིང་པ་ལ་སི་ཊར་བྱས་ཡོད་ལ་མ་ས་ལ་བཟོས་ཡག་པོ་བྱས་ཡོད་ས་འོ་ད། མ་ས་ལ་ནང་ལོགས་བཟོས། ཨ་མ་ང་ཚོ་ནང་པ་ལ་སི་ཊར་ཡོད་ར་པ་ལ་སི་ཊར་རྒྱབ་དེ་ཁོང་ཚོ་ཆ་བཏུང་ཡོད་དེ། आज मसाला नहीं बनाया? अच्छा, आज मसाला इधर बनाया है? जी। मुझे थोड़ा देना। आ जाओ, आ जाओ। मैं वो बाल्टी लेके आएगा। इसमें थोड़ा डाल देना। कहाँ लगाओगे आप? मुझे काम है। करन नहीं लेके जाना फिर मसाला गुटखा है। अपने पीठ पे लगाना है। पीठ कमजोर हो गया है ना, थोड़ा प्लास्टर लगा के। कितना भाई? हाँ, बस अभी ठीक है इतना। बस, बस, बस। अभी उठा के लेके जाना पड़ेगा मुझे काम। ད་མ་ས་ལ་ལེན་ཚར་ཡིན། ཨ་ཡ། ད་ཁྱེད་འགྲོ། ནང་ལ་དེ་སླེབས་སླེབས་ལ། ཇི་སྲིད་འདུག་ག་མ་ས་ལ་དེ་ཚོ་ཡང་། ཏིས་ཀོ། འདི་གར་བྱས་ལ་ན། དེ་ལྕགས་ཤིག་གར་དོ། ཁ་སང་ངའི་སྐར་མ་ལ་མ་ས་ལ་ཇུས་ལེན་དེ་ར་ཛོར་ཏོ་ཁ་ཇུས་བྱ་ཞུ་དོ། ཆུ་བུར་ཐིགས་པ་རྒྱག་ཡ་དེ་འདྲ་ངས་སྟོན་གོ་ཨ་ཞེ། ཨ་ཡོ། ད་ང་ཡ་ཛ། ང་རང་རང་འཇར་གི་ལེ། ག་ལ་སོ་བ། ཀ་མ་གི། ཨ་མ་ཁོང་ཚོ་མི་སི་ཏྲི། ཨ་མ་ཁོང་ཚོ་མི་སི་ཏྲི་སྐད་བཏང་སེ། འགྲོ་ལབ་སེ། ང་རང་ལས་ཀ་དེ་སེ་ལ། མོ་གོ་ལེ། ང་རང་འཇར་གི་ལེ། ར་རྫུན་མ་འགྲོ་གར་ཆུ་ཐིགས་པ་མ་རྒྱག་ཅིག་ད་སོ་ཡ་རེད། སྟོན་གོ་ཨ་ཁྱེད་ཚོ་གར་ཅིག་ག་འདྲི་འཇར་རེ་རེད་ད། ད་ཀ་མ་གི། ག་འདྲི་འཇར་ཞུ་དུ་ད་ད། དེ་འབྲེལ་བ་དུ་ཡོད་ད། གལ་སྲིད་གངས་བརྒྱབ་ནས་དེ་བ་ལ་གངས་ཨེ་འདྲ་ཕྱིན་རུག་རུག་ཕྱིན་དེ་ན་ཨེ་ནས་ལམ་སང་ཆུ་ཐིགས་པ་འཛག་འགྲོ་གི་རེད། དེ་ཚོ་མེད་པ་བཟོས་ལེ་ཡིན་ད་ར། བཟོས་ཁོ་རང་མི་འདུག་འདི་སི་མིར་ཆུ་རེད། སི་མིར་ཆུ། ངས་ཡུལ་དུ་ཇུ་ལེ་ཡིན་ད་ར། རྩིག་པ་དང་མཉམ་ལ། ཁོ་ལྕགས་ཤོག་གཅིག་པོ་ལ་ལེབ་ལེབ་ལེབ་འཇུས་བྱས་བྱས་ཡོད། དེ་ཟུར་དེ་ཚོ་ནས་ཡོད། ཆུ་ལེན་ན་ནི་ལམ་སང་ཆུ་ཐིགས་པ་བརྒྱབ་པས་དེ་བྱས་ཤི་ཐུ། བྱེད་ད་མ་མྱོང་ར། ང་ཡང་བྱེད་མ་མྱོང་ད། ཕར་སི་ཊི་ཊའིམ་ལ་དེ་འདྲ་སུ་བྱེད་མྱོང་། ང་ཚོ་བྱེད་མི་ཡོང་ཡོད། རྫུན་མ་འདྲ་བོ་ཅིག་ང་ཡང་རྫུན་མ་འདྲ་བོ་ཅིག་བྱེད་བྱས་ཡོད་ད་མིན། ཆུ་ཐིགས་པ་མ་སླེབས་སོང་། བཟོ་ལྟ་སྙིང་རྗེ་མོ་དགོས་མ་རེད། ཁོ་ཐོག་དགོས་མ་རེད། ཆུ་ཐིགས་པ་མ་སླེབས་པའི་ཆེད་དུ་བཟོས་ཟེར་རེད་ད་ངས། དེ་ཁོ་ནི་ཁོ་ཞེ་ནམ་ཚར་བཟོས་ཤག་ཤི་ཐུ། དེ་ཚོ་ལ་ཏིས་ཅིག་བཀག་ཤག་བཀག་ཡ། དེ་ཚོ་སའི་ནི་ཏིས་ཅིག་བཀག་ཤག་ཕ་ཆོས་སའི་ནི་ད་ཨེ་འདྲ་ཞེ་ནམ་ཚོ་བཟོས་ཤི་ཐུ་ཁོ་གི་བ་པ་རེད། ཚར་སྟེ། ག་འདྲས་ད་གིན་ག་འདྲས་འདུག་ད། ད་ལྟ་འདི་སྐམ་གྱི་ར། འདི་ཏིས་ཆུ་ཏིས་གཏོར། ཕ་ཆུ་ནི་ཟུར་ཅན་ཏིས་ཅིག་བཏང་མ་སོང་། ཡ་ད་རྫུན་མ་འདྲ་བོ་ཅིག་ཕྱིས་ཚར་ཡིན་ར། ཨ་མ་ཞེ་ནང་ཚ་ཞིག་ཨའི་ཕོན་ཨེ་འདྲ་ཡོད་ར་ད་ལྟ་བ། ཉི་མ་བདུན་ལ་ག་ཏི་གཙང་མ་བཟོས་ཤེས་འདུག་ར། ལྟ་བ་ལྟ་བ་གྲིབ་ནག་ལྟ་བ། ཨ་ཡ་ཉི་མ་ལ་དེ་གཙང་ང་ཞིག་མཐོང་གི་ར། ཨ་ཡོ་རྫུན་མ་འདྲ་བོ་ཅིག་ཕྱིན་ཡིན་ར། མ་ས་ལ་འཇུས་ཚར་ཡིན། དགུན་ཁ་ལ་གངས་བསྡད་ན་བི་ཐིགས་པ་མ་སླེབས་པས་དེ། ལྟོ་ད་ད། དགུན་ཁ་ལ་གངས་བསྡད་ན་ཐིགས་པ་སླེབས་ཀྱི་མ་རེད། ངེད་ཀྱིས་ད་ནི་མ་ས་ལ་འཇུས་དུས་སྐབས་སུ་ང་ཚོ་སི་མིག་ཆུ་གཏོར་གྱི་ཡ། འོ་དེ་ཁོ་རང་ཐིགས་པ་ཏིས་ཏིས་སླེབས་ཡོད་རེད་དེ། སི་མིག་ཆུ་གཏོར་གྱི་ཡ་ང་ཚོ། འོ་དེ་ཁོ་རང་ཐིགས་པ་བརྒྱབ་ཡོད་རེད་ནི། དགུན་ཁ་ལ་ཡ་གངས་འགྲོ་དེ་ད་ག་རང་ལ་རྡོག་རྡོག་འགྲོ་ཆ་དེ་ན་ཐིགས་པ་སླེབས་ཡིན་པ་ར་དེ། ཁོ་གི་འོ་དེ་ཤ་ཞིག་ཏུ་དེ་ངེད་ཀྱི་སྒོ་ནས་མ་ས་ལ་ལེན་ཡིན་པ། ཨ་མ་ཁོང་ཚོ་ནང་པ་ལ་སྟར་བྱེད་དུས་ར། ལྟོ་ད་དེ་ཐིགས་པ་བརྒྱབ་དོ་དེ། ཨ་ཡོ། གཟུགས་པོ་ཅིག་སྤྲོད་ཡིན། གཟུགས་པོ་སྤྲོད་ནས་ཡང་དེ་རིང་བ་ཟར་ཅིག་འགྲོ་འདུག་ཨ་ཡོ་མདང་དགོང་ནི་ཅི་ཀིན་ཟ་ནི་འགྲོ་ས། ཡུན་རིང་པོ་ཅི་ཀིན་ཟ་མེད། ཨ་ཡ་མདང་དགོང་ཉོ་ག་འགྲོ་དུས་ནི་མི་འདུག་ཚང་ཀ་གི་སྒོ་ཆུང་མི་འདུག་ར། ཚོང་ཁང་གཅིག་ནི་ཡང་ཅི་ཀིན་རྙིང་པ་ཆ་ཞིག་ལྗང་ཁུ་འགྲོ་ཆ་ཞིག་ར་ཉོ་མེད། ཨ་ཡ་ཨ་ད་ཞོགས་ཀས་བེ་བི་ཀལ་ལྟ་ག་འགྲོ་ཡིན་པ། ཨ་ད་ཅི་ཀིན་སླེབས་མི་འདུག་ར། ཅི་ཀིན་ད་ད་ཞོགས་ཀས་ཕི་རེ་ཤི་སླེབས་ཡོད་ས་རེད། སླེབས་མི་འདུག་དེའི་རྗེས་ལ་ཆུ་ཚོད་1་ཞིག་ལ་ཤོག་ལབ་ས་ར། དེ་ང་རང་འདི་མ་ས་ལ་ལེན་འདི་ཕྱིན་པ། ད་ང་འདི་བྱས་ད་དང་པོ་གཟུགས་པོ་གཅིག་བཀྲུས་ང་། གཟུགས་པོ་གཅིག་བཀྲུ། བ་ཛར་གཅིག་ལས་ཀ་ཡོད་ད། ད་གིན་ག་རེ་ལས་ཀ་ཡོད་ཅིག་དྲན་མི་འདུག་ཡ། ད་དྲན་འགྲོ་ད། གཟུགས་པོ་བཀྲུ་ཡི་བཀྲུ། གཟུགས་པོ་གཅིག་བཀྲུ། དེ་ཐུག་གོ་ཨ། རུ་ཏི་ཆབ་ཕྱི་རིན་ཚ་འདུག་གི་ནེག་སི་ཊི་ཏ་ཝལ་བྱེད་ཡིན་ད། ཏིས་རྗེས་ལ་ང་བ་ཛར་གཅིག་འགྲོ། ཅི་ཀིན་གཅིག་ཉོ། ཀི་རིམ་གཅིག་ཉོ། ནེཊ་སུཊ་ཁོ་རང་གང་འགྲོ་བཞག་གོ་ན། མཚམས་མཚམས་ཁྱེད་ཚ་ཟེར་ད་ངས་འགྲོ་བཞག་ར་ད། དེ་རིང་ང་ཚོ་བོད་ཀྱི་ལོ་གསར་ཡིན། ཡ་ཡ་ཏིས་ཀོ་ཨ་དེ་བྱེད་ཐུག་ཨ། ང་དེ་མཆོད་ཚར་ཡིན། ད་ང་མཆོད་མེ་ལ་ཞུ་ཞུ་ག་རེ་སྐོར་ད་དུག་ལོག་གཅིག་པོ་ནི་གྱོན་གྱི། ཨ་རོ། པི་ཏོ་ཤི་ཀ་ཅིག་ཅར་ཇར་མི་འདུག་ད། ཅར་ཇར་འཕྲོ་བརླག་འགྲོ་ཡིན་ས་རེད། བརླག་ཡིན་ས་རེད་མི་འདུག་ད། དེ་ཧོབ་ཐོབ་ཏུ་བློ་ཤི་ན་གལ་ཆེན་པོ་ད་ཡ། འོ་དེ་ཅར་ཇར་ཅིག་ད་ཨ་ནི། སན་སི་ཀི་རིམ་བི་ཚོ་འདུག་ར། སན་སི་ཀི་རིམ་ད་མོ་ཤ་ར་ཛར་བི་ཇོ་འདུག་ཚོ་ཚ་འདུག་ཀི་རིམ་ག་རེ་ཀུ་ཆུ་མི་འདུག་གང་ལྟར་ང་ལ་ཡ་ཇུ་ཡ་ལ། འདི་ཅིག་ཉོ། མེན་ཅར་ཇར་རེད་ད། དེ་ཅར་ཇར་ཡིན་གཅིག་མིན་གཅིག་དགོས་འདུག་ད། ཧོབ་ཐོབ་ལ་བློ་ཤི་ན་ཡང་། ཅར་ཇི་ས་མི་འདུག་ད། འགྲོ་ལ་མེད་ར། སྐྱེ་ས་གླིང་ནི་རག་གི་མ་རེད། གཞན་པ་སྐྱེ་ས་གླིང་འགྲམ་ལ་ར། གླེ་ཁོ་རང་ལ་ལྟ་གོ། གལ་སྲིད་གླེ་ནི་མ་རག་ན་དེ། ལྟ་ཡ་དེ་ད་ཨེ་མེ་ཛོན་ལ། ཨེ་མེ་ཛོན་ལ་ད་ག་རེ་ཡིན་ན་རག་གི་འདུག་འགོར་གི་འདུག་ཡང་ཞེ་པོ་ཧབ་ཏ་གཉིས་ཟེར་འདི་འགོར་གི་འདུག་ད་མཚམས་མཚམས་ཅ་ལག་ཁ་ཤས་ལ་ད་ཧབ་ཏ་གཅིག་ད་མིག་བཙུམ་ནོར་མལ་ཁོ་རང་ལ་འགོར་གི་རེད། ད། ཡ་སབ་སི་རི་གང་འདི་འདི་གར་ཅི་ནི་དགོས་ཡིན་ན་བསམ་གི་ར་ཡང་། དེ་ཏིས་ཕུལ་བ་ཅི་འགྲོ་ཡོད་ར་འོ་དེ་གི། ད་ཡང་སྦག་སྦག་བཏང་འགྲོ་ར་གཞན་པ་ཡང་། ལག་པ་པུ་ར་ནག་པོ་ག་ནག་པོ་ཆགས་འགྲོ་གི་ད། འོ་དེ་གི། ད་ཡང་དེ་ལག་པ་ལ་གྱོན་ཡས་ཅི་ཡོ་ག་རེ་དེ། དེ་འདི་བ་དེ་གྱོན་ཡས་ཅི་འོ་དེ་ཅིག་ཉོ་དགོས། སྦག་སྦག་བཏང་དུས་སྐབས་སུ་གྱོན་ཡས་ལ་ཡོ། ཁ་སང་འདི་གཉིས་ལ་ཡོ། ཕྱི་ལོགས་ལ་སྐམ། དགུན་ཁ་ལ་ལོག་འགྲོ་དུས་དུས་ཡ་འདྲེན་པ་ཅི། པུ་ར་ཚོན་ལོས་ཤི། ཚོན་ལོ་ར་ཞེ་ནང་ཚ་ཆ་ཤི། ད། ཉི་མ་འོད་ལ་ག་འདྲ་ཁྱད་པར་འགྲོ་གི་འདུག་ཡ་ད་ལྷོད་ལྷོད་ཕྱིན་སྦག་སྦག་བཏང་ག་ལེ་ག་ལེ་འགྲོ་གི་རེད། ད་ངས་སི་པིཌ་30་སྒང་ལ། སི་པིཌ་30་སྒང་ལ་མ་འགྲོ་མ་རེད། ད་ལ་མི་ཞོན་ན་ག་རེ་ཅིག་ལབ་ན་རྒྱབ་ཀྱི་མི་གི་ལྗིད་ཁོག་ཅིག་ཡོད་ར། སོ་སོ་ཚོར་བ་སླེབས་ཀྱི་འདུག་ག་ཅི་ན་སོ་སོ་ལྗིད་ཁོག་ཡོད་མ་ར། སོ་སོ་ཡང་པོ་ར། ཨ་ནི་རྒྱབ་མི་དེ་ཆེན་པོ་ཡིན་ན་ཡང་ཚོར་བ་སླེབས་ཀྱི་འདུག་ཡ། དེ་ངེད་ལ་ང་རང་ཨ་ཅག་ངོ་ཤེས་མ་ཅན། ཏིས་ནང་ནས་བསྡད་པ་དེ་ད་གན་སྐད་ཐུག་གི་ར། ཁོ་རང་ནང་ནས་ང་རང་ནང་པ་དེ་འགྲམ་རེད། སྐད་ལེན་པ་ང་མོ་ཡང་དེ་ཡིན་པ་ཏིས་ཚོར་བ་སླེབས་ཀྱི་འདུག་ར། ཞེད་སྣང་ཚ་བོ་ད་སླེབས་མི་འདུག་ད་ཏིས་ཏིས་ཧ་གོ་གི་ད་90་བཏང་རྒྱུ་འགྲོ་ད་ཡིན་རེད། འོ་དེ། ང་རང་གཅིག་གཅིག་འགྲོ་ན་འགྲོ་ར་ད་སྦག་སྦག་སྒང་ལ། གཅིག་གཅིག་མ་འགྲོ་ན་སུ་ཁྱིན་འགྲོ་ལ་ཨེ་ཅོ། ཧ་ར། ད། ཁར་ཅིག་ག་ནང་ལས་ནི། ཨོ་སྦག་སྦག་བྱས་པས། དྲན་པ་བྱས་ཤིག་ཁར་ཅིག་ག་ལས་ཡིན་ན་བསམ་དེ་ཤི། ནས་ད་འགྲོ། སྦག་སྦག་ཡོད། 2021་ལ་ཉོས་ཡིན་གྱི། 2021་གི་རེད་རེད། ལོ་གསར་འདབ་ཤོ་དེ་ཡོད་རེད། ལོ་གསར་ཚར་ནས་ལེན་ཚར་ཕལ་ཆེར་དྲན་པ་མེད་ད། ཉོ་ནི་ཕྱིན་ནས་ངས་བཏང་གི་མེད་ད་ཡུན་རིང་པོ། ད་ལོ་གཅིག་པུ་བཏང་ཡིན། དཀོན་མཆོག་གསུམ་བ་ཛར་དང་དེ་འདྲ་ལ་ཞེད་ཀྱི་འདུག་ཨེག་སི་ཌེན་ཆ་ནས་ཆ་ནས་ཞེད་ཀྱི་འདུག་ང་མེ་ཡོ་ལ་ཉོ་མ་ཨེག་སི་ཌེན་ཆ་ར། ང་འགྲོ་དེ་ད་འགྲོ་དེ་ད་ང་འགྲོ་འོ་ལོ་ལའི་ཁོ་ར་འབྲེལ་བ་བྱེད་ཤི་ད་ད་འགྲོ་དེ་ད། ལང་ཀ་ཏིས་སླེབས་ཚར་ཡིན་པ། ཡ་དེ་བ་ཛར་ལེན་ཐུབ་གོ་ལོ། ང་འགྲོ་གི་འགྲོ་གི་བི་ཌི་ཡོ་བཟོས་ཐུབ་ཀྱི་མེད་ལའི་ཅོ། ཡ་ད་ང་གླེ་ལ་འབྱོར། དེ་ལ་པག་ཆི་ཤ་ཡོད་ད། དེ་ལ་མོ་ཊ་མང་པོ་ཅིག་པག་ཆི་དེ་ལ་ཆི་ཤ་ཡོད་དེ་ལ་ཤ་ཤ་ཡོད། ཡ་ཡ་འགྲོ་ལམ་མི་འདུག་ཨ་བི་འདུག་སྒོར་མོ་10་རེད། པར་ཀིང་བྱེད་ལ། ཤར་དེ་པི་ཤེ། ཤར་དེ་ཕྱི་ནང་སོ་ཞིང་ཁ་འགྲོ་ཡིན་པ་འགྲོ་མཐོང་གི་ད། པི་ཡིན་ད་གིན་སྦག་སྦག་རླུང་འཁོར་གྱི་ནག་པོ་གང་ནག་པོ་ཆགས་འདུག་ད། ཨ་ཡ་ས་འགྲོ། མེན་ཅར་ཇར་དེ་ར་ན་འགྲིག་ས་རེད། ང་ཚོ་ཧོབ་ཐོབ་ཏུ་ལོ་ཤི་ན་ཡང་ཅར་བྱེད་མི་འདུག་ཡ་ཅར་སིམ་པོ་ཐུ། ཡ་ད་དང་པོ་ཨ་མ་ཁོང་ཚོ་གི་ཅར་བྱེད་རེད་ནང་ལ་ཡོ། ཡིན་ནའང་ད་ཧོབ་ཐོབ་ཏུ་ལོ་ཤི་དུས་ཅར་ཇར་གལ་ཆེན་པོ་འདུག་ཅར་ཇར་ཉི་མ་ཡོད་རེད་ད་གང་ཤི་ལ་ཡིན་ན་འཕྲོ་བརླག་འགྲོ་ཡིན་ན། ནས་མ་ར་ན་ཨེ་མེ་ཛོན་ནས་ང་ཡ་རེད། ཡ་ཡ་བ་ཛར་དཀྱིལ་ལ་ལེན་ཐུབ། ཨ་ད་བ་ཛར་དཀྱིལ་མ་རེད་ད་དེ། མེན་རོཌ་འགྲམ་ལ་བཀག་ཡིན་པ། ཡ་ཡ་བཀག་ས་ཡོད་མ་རེད་ཡང་། དེ་ཨང་ཀལ་ལ་ཡོད་ཟེར་ཅར་ཇར། ཨང་ཀལ་གི་མིལ་ཇའེ་ག་ཟེར་ད། सुप्रीम कोर्ट ने उठा दिया है। इसमें सारे राजनीतिक दल का भी विचार। सर्वोच्च अदालत से इस तरह का टिप्पणी आते हैं, ये सरकार के लिए, छवि के लिए ठीक नहीं है। པུ་ར་ཀྲོ་ཤི་དང་དེ་འདྲའི་ག་ཅིག་ཚོང་ཁང་རེད། ལམ་སང་ར་སི་ང་ནི་ཏེ། 140रुपए का पड़ेगा जी। ये? हाँ जी। क्यों? दिखा ना। इतना महंगा है क्या चार्जर? एक कंपनी का ना, वो आ गई आपकी केवल 110रुपए की, ये 230 का ये है। फिर आप तो कुछ और ही बोल रहा था। क्यों? 300 कुछ बोल रहा था ये, इसमें तो कुछ। हाँ, 340 का पड़ गया ना, 110 की लीड हो गई है। ठीक है। ཅ་ཅ་ནི་ར་སོ། ཅ་ཅ་ནི་ར་སི་ར་དེ་ནི་ཡང་ཡ་འབྲུག་མའི་ད་ང་། དེ་ནི་ཡ་གང་ཛ། མོ་ཏི་མར་ཀེཊ་ནང་ལོགས་ལ་འཛུལ་འགྲོ་ཡིན། ད་ཡང་འདྲ་ཡ་འགྲོ་འགྲོ་ཆོས་མེད་པའི་ཡ་ཅི་མེན་ད་ཅ་ཅ་ར། མོ་ཏི་ཁོ་ར་སི། དེ་མོ་ཏི་མར་ཀེཊ། དེ་ལ་མོ་ཏི་མར་ཀེཊ་ཟེར་གྱི་རེད་ད། བེ་བི་ག་ཅིག་རྐང་སུ། ང་རང་རྐང་སུ། ལག་པ་ལ་གྱོན་ཡ། དེ་ཚོ་ལྟ་དགོས་འདུག་གྱོན་ལྟ་བ། དེ་སྐྲ་བོ་དེ་སྒོར་མོ་50་ཡིན་ཟེར། སྦག་སྦག་བཏང་དུས་སྐབས་སུ་དགོས་འདུག་གས་དེ། Skin colour का नहीं है? དེ་ཡག་པོ་ད་འདུག་གྲབ་གྲབ་རེད། ཡག་པོ་ད་འདུག་དེ་གཅིག་དགོས། ये वाला कितने का है? अरे, एक बार 5000। 8तारीख को आपने छः दिया और अभी कल परसों पाँच। हाँ, या, या, colour, colour, colour. Colour नहीं है, खाली ब्लैक है। व्हाइट। अभी उसका कितना दिया पैसा? व्हाइट तो नहीं चाहिए। उसको तुम्हारा पैसा। वो गया इधर, ये 20लाख गया। ये वाला? 40का बिल हो गया। ये वाला, ये वाला। 100का तीन है ये भी। ये भी 100का तीन है। कलर सब गंदा होने वाला ही कलर है। कलर तो ऐसे ही लाइट ले जाता है। गंदा फट से हो जाते हैं ना। ये 200, 250 ना। ཡ་250་ཆགས་ད། 250་གི་ཤོ་པིང་བྱས་ད། སི་ཀིན་ཀ་ལར་ག་ཅི་ཡ་ར་སི་ར། ནག་པོ་དེ་སྒོར་མོ་100་བྱེད་ཀྱི་དེ་ནས་ཡིན། 50་བྱེད་ཀྱི་དེ་དཔེ་གྲབས་གྲབས་ཤི། སི་ཀིན་ཀ་ལར་དེ་སྒོར་མོ་100་བྱེད་ཀྱི་ར་མ་སོང་50་མ་ནི། ད་འདྲ་ཅིག་ནང་ལོགས་འགྲོ་ཡིན། རྐང་སུ་དང་བེ་བི་སངས་རྒྱས་ཀྱི་རྐང་སུ། རྐང་གསུམ། ང་རང་གི་རྐང་སུ་རྐང་གསུམ། ཨ་ནི་ལག་པ་ལ་གྱོན་ཡ་ནག་པོ་དང་། མེན་ཅ་ཅ་ཉོ་ག་ལེ་ཡིན་པ། ཅ་ཅ་དེ་མ་ར་ནི་ཉོ་ས་ཏག་ཏག་ར་ས། ཨོན་ལན་ལ་ང་ན་ནི་ཧབ་ཏ་གཉིས་གསུམ་འགོར་གྱི་འདུག་ར། འོ་དེ་ཡ་ཡ་དེ་ནང་ལེན་ཐུབ་བོ། ཡ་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 ཡ། དངུལ་གྱི། དེ་ད། དེ་ན་འགྲོ། དེ་ན་ནི་སྐུ་ཊི་འགྲམ་འདྲ་རིག་ལས་འགྲོ། ཧེ་ནིག་དེ་ལྟ་དགོས་ཟེར་དེ་ལ། བེ་བི་ལ། ཏིས་ཆེན་མོ་འདུག་ཡང་བེད་ཁུར། ལ་འདི་ཡག་པོ་འདུག་ཙམ་ཡིན་ལ། གོང་ཆེ་སེ་འདུག་ད། ཀ་ལར་ཡོད་ད་ཡང་། ཨི་ད་ཡག་པོ་མི་འདུག་པིང་ད་མོ་གོ་ནོ་ནོ་ཡིན། བུ་བུ་ཡིན་ནོ་བུ། ཨི་ཁོ་རང་ཀ་ལར་མེད་ད་ཅ་ས་པིག་ཆུན། སྐམ་ཅོ་མེད་ད་ཙ་པི། ཙམ་སྐམ་ཅོ། ཙམ་སྐམ་ཅོ། 750 to 600 last time. གཅིག་གཅིག་དེ་ཉོན་གྱི་འགྲོ། དེ་ཡག་པོ་འདུག་ཐུགས་སྲས་འདུག་ཨི་གཅིག་གཅིག་གཏོང་། ཡང་ཡང་ཅ་ལག་མ་ཉོ་གོ་བསམ་སྟེ་ཡང་ཧེ་ནིག་ཅིག་ཉོ་ཤོར། སངས་རྒྱས་ཚེ་རིང་ལ་ཡང་ང་ཨོན་ལན་ནི་ང་གོ་བསམ་སྟེ་ར། གཅིག་ཉོ་ཡིན། ཀོ་ལི་ཊི་དཔེ་ཡག་པོ་འདུག 750་ཡིན་ཟེར་600་ལ་སྤྲད་ག་བྱས་སོང་། ད་དེ་གམ་འགྲོ་རེད། ད་ཁོང་ཚོ་ཁེ་བཟང་ཟ་ནས་མང་པོ་འགྲོ་རེད། དེ་གམ་ལེན་རེད། དེས་མང་སེ་ལབ་ཤ་ན་ཡང་ཅ་ག་བྱས་ན་ཅ་གྱོ་འགྲོ་ཞིག་མཐོང་གི་འདུག་ཡ། ད་དེ་སྦག་སྦག་འགྲམ་སླེབས་སོང་། ཅ་ལག་འགྲིག་གི་ནང་ལུག་སི་ཀིན་ཀ་ལར་ག་ཅིག་སྒོར་མོ་50་ག་ཅིག་རག་སླ། གཞན་པ་སི་ཀིན་ཀ་ལར་དེ་ཡ་སྒོར་མོ་100་ག་ཅིག་བྱེད་རྒྱུ་དེ་གི་ར་ན་དེ་ཏིས་ཐུག་སེ་འདུག་ར། 100་ག་ཅིག་དེ་ནག་པོ་རག་སོང་། ད་འགྲོ་གོ་ད་ནང་ལེན་ནི་ཐུག་གོ། ད་ནང་ལེན་མར་ད་ཕ་གི་ནང་ང་ཅི་ཀིན་ཅིག་ཉོ་གོ་ཡ། ཡ་ཡ་ད་འགྲོ། ཡ་ད། ནང་སླེབས་ཚེ། ད་ཧེལ་མེཊ་གི་ཏྲ། ཨོ་འདི་རིང་ཨེ་སྤིག་ཏིས་ཡང་50་ནང་ད་ག་ཅིག་ཚུར་ལས་དེ། 50་ནང་ལ་ང་རང་ཕར་སི་ཊི་ཊའིམ་བཏང་ཡིན་ལས་ཅོ། ཨ་ཡོ། མེན་འདི་དགོས་ཡ་འདི་འདི་རེད། ཅར་ཇར། དེ་ཡང་ཅར་ཇར་ཌའི་རེག་མི་འདུག་ར་ཁོ་བ་ཅི་ཨོ་རི་ཇི་ནལ་ཡིན་ཞུ་ལ་ག་ཞིག་འདུག་USB་དང་འདི་ག་རེ། ལོགས་ཀ་ལོགས་ཀ་འདུག་ར་འོ་དེ་པེ་ཤ་ཏིས། མང་པོ་ཕོགས་མང་པོ་ལ་ན་མང་པོ་ར་ད། 340་ཕོགས་ཅར་ཇར་ལ། ཧ་ཡ། ནི་སངས་རྒྱས་ཚེ་རིང་ལ་ཧེ་ནི་ཉོ་ཡིན་རྐང་སོ་ཉོ་ཡིན། མེན་ང་རང་ཅི་ཀིན་ཟ་ནི་འགྲོ་དང་པོ་ནས་ཡོ། ཅི་ཀིན་ཉོ་ཡིན་ཅི་ཀིན་ད་འདར་ལས་ཚ་ཞེ་ར། ཕོ་རོ་ཛིན་སྟོན་འདི་ཕོ་རོ་ཛིན་འཁྱག་པ་ག་ཞེ་རྒྱུ་ནང་ན་ཡོ། ཧ་ཡ་ད་གློག་སྤར་གོ། དུ་ཆུ་ཆུ་རུམ་འདི་གློག་མ་སྤར་ན་མེད་ད་ནག་ཁུང་རེད། ཏ་ཕ་ཏ་ཕ། ཤར་ཤར་ཁ་ལག་ཅིག་བཟོ་ཟ། ང་རང་གི་ཨ་ཅག་འཆམ་པོ་ཡོད་མཁན་འདི་ལ་ཁོ་རང་གི་ཧས་བེན་ཡུན་རིང་པོ་ཅིག་ལ་ལ་དྭགས་སླེབས་རེད། ཁོ་ཚོ་བེ་ལ་ཀོ་པི་དང་ང་སྔོན་མར་བེ་ལ་ཀོ་པི་དང་འགྲོ་མ་ཟད་ནང་ལ་འོ་འདི་རེད། ཁྱེད་ཚོ་བི་ཌིའོ་ལྟ་ཡིན་ན་བེ་ལ་ཀོ་པི་འགྲོ་དུས་སྐབས་སུ་ནང་ལ་ཅིག་འབྲུ་དང་ང་མོག་མོག་བཟོས་ཟ་ཅིག་དང་འོ་འདི་ག་ཅིག་ཧས་བེན་ཨ་ཅག་ག་ཅིག་ཧས་བེན་ད་ལྟ་གཞི་ནས་ལ་དྭགས་སླེབས་མིས་ལོ་མང་པོ་རྗེས་ལ་སླེབས་རེད་སྙིང་རྗེ། ཕ་གི་ལ་ཡང་ཧས་བེན་ཁོ་རང་ལ་ཡང་ཨ་མ་ལྟ་དགོས་ཡོད་ས་ར་འོ་འདི་ག་ད་སྙིང་རྗེ་མི་ཐག་རིང་པོ་ནས་ཡོད་བྱས་ན་ཡང་འགྲོ་དགོས་ར། ང་འགྲོ་དགོས་བསམ་དེ་གང་ལ་ང་རང་འཆམ་པོ་ཡོད་རྒྱུ་ར་འགྲོ་རྒྱུ་རང་རེད་ད། དེ་ད། ང་འགྲོ་ད་ང་ཧམ་པ་ཚ་དྲགས་མ་རབས་ཚ་དྲགས་ད་ག་ཅིག་ཅུང་ཟད་རེད། ཡ་ད་ང་ཁ་ལག་བཟོས། དེ་ཐུག་ཨ་རོ་ཐང་ཆད་སི་ཡ། ཡ་ད་དུག་ལོག་བརྗེ་པོ་བརྒྱབ་སྟེ། འབྲས་སི་ཊི་བརྒྱབ་ཚར་ཡིན། སབ་ཇི་བཟོས་ཚར་ཡིན། ད་བེ་བི་གི་ཞྭ་མོ་ཁ་སང་ནས་དེ་འགོ་བཙུགས་བཞག་བཞག་ཡོད་ར། ཀན་པ་ཏི་ད་ལྷག་ཚར་ཡིན་པ་ཁ་སང་གོན་འདུག་ཁོ་བ་ཛར་འགྲོ་དུས་སྐབས་སུ་གནམ་གཤིས་གྲང་མོ་འདུག་ལ་ནི། ད་ཞྭ་མོ་ཁོ་ཁ་སང་ནས་བཞག་བཞག་ཡིན་པ་སངས་རྒྱས་སླེབས་ན་རང་ལྷག་བཅུག་མི་འདུག་ར། ཨ་ནི་སངས་རྒྱས་ཡོད་ན་ནི་ལྷག་ཡ་རང་མི་འདུག་ད་ད་ལྟ་ཏིས་ལྷག་ཁ་ལག་ཟ་ཡང་ཨ་ཅག་ངོ་ཤེས་པ་ནང་འགྲོ། ད་ཡང་སོ་རི། ཡང་སྲིད་གཅིག་ལ་ཡང་འགྲོ་དགོས་ཡོད་ཅེས་ཤོག་ཟེར། རོགས་པ་ཅིག་རོགས་པ་བྱེད་ནས་འགྲོ་ཟེར། ཡ་ཡ་ལན་པ་དེ་ཁ་ལག་ཟ། དང་པོ་ང་ཨ་ཅག་ཅིག་ནས་ཨ་འདྲ་ནང་འགྲོ་དེ་ང་ཕར་འགྲོ་ཡ་ཡིན། དེ་དང་པོ་ཞྭ་མོ་ཏིས་ལྷག་འོ་ད་ཁ་སང་ནས་འདི་བཞག་བཞག་ར་ལྷག་ཡ་རག་གི་མི་འདུག་ཡ་ཨ་ཡོ་ད་ཁ་ལག་ཟ་ཚེ། ད་ང་ཡིན་སྲིད་ཀྱི་ཨ་ཅག་ངོ་ཤེས་པ་ནང་ལ་སྙིང་རྗེ་མོ་རང་ཁྱོ་ག་ཡི་ལོ་མང་པོ་ཅིག་ལས་རེ་འོ་དེ་རྩ་ལ་འགྲོ་བསམ་ས། ད་དུག་ལོག་བརྗེ་པོ་རྒྱབ་ཨ་ར། བརྗེ་པོ་རྒྱབ་ཨ་ནི་དེ་ཞིག་ལ་ཡང་། ང་རང་གཞིས་ཆགས་གཅིག་པ་ཨ་ཅག་ཁོ་རིན་པོ་ཆེ་གཅིག་སྟོན་ག་འགྲོ་གི་ཡིན་ཟེར་འདུག་ད་འགྲོ། པིག་ཅར་ལྟད་མོ་ཆེན་པོ་དེ་འདྲའི་དུ་ལ་འགྲོ་ནི་འགྲོ་མི་འདུག उन्हीं आंखें खोलो। Sweetie, please. Please, आंखें खोलो। དང་གི་ཡ། ང་ཉུང་ཁ་ལག་ཟ་ཚར་ནས་ཕར་གཅིག་འགྲོ་དགོས་ལ་མ་ཟད་དེ་འགྲོ་ནས་ལམ་སང་བེ་བི་རུམ་ནས་ཕོན་ལས་ས་ཕྲུ་གུ་ཏིས་དེ་བོ་མི་འདུག་ལ་ས། ཨ་ནི་ཕྲུ་གུ་སྤོ་སྤོ་ལ་ལེན་འགྲོ་བྱེད་ལ་ཡིན་པ་དེ་སྐབས་སུ་ང་ནང་ལ་མེད་བ་ཡ། དེ་ལེན། ཕྱི་ནས་ཚ་བ་ཡོད་ཡོད་བར་ཁོ་ཡ་གཟུགས་པོ་པོ་ཚ་དེ་རེད་ཆ་ཤི། ཕ་ཏྲ་ཕ་སྨན་ཁང་ཁྲིད་ཡིན་པ། ཚ་བ་རྒྱས་ཚར་ཤག་ར། ཨ་ནི་ག་རེ་དེ། མཉམ་དུ་ཆམ་པ་ཡང་འདུག་ཡ། དེང་སང་ཕྲུ་གུ་རིམ་པ་རེད་འདུག་ཟེར། ཌོག་ཊར་གྱིས་ཕྲུ་གུ་པུ་ར་འདི་ན་བསྡད་འདུག་ཟེར། ཆམ་པ་རྒྱབ་སྣབས་ཏུ་བྱས་ཚ་བ་འབར་འདི་ན་ཡི་འདུག་ཟེར། ཨ་ནི་ཅེས་ནི་གཙང་མ་གཙང་རྐྱང་འདུག་ལ། ང་དེ་ཞེ་ངན་འགྲོ་ཅེས་ཞེ་ན་ཚོགས་པའི་ཚ་བོ་ཆགས་ཟེར། ཨ་ནི་ཁོ་རྒྱབ་ཁྱེར་ཤག་ར། ཉོབ་ཏོ་ཚ་ནི་བ་འདི་ཁོ་རུ་བསྡད་ཀྱི་འདུག་ག་ཅི་ན་གཞན་པ་ཨེ་འདྲ་ཅི་ཡོད་མར་གོ་ཡ། ཉོབ་ཏོ་ཅི་ཡོད་མར། ཨ་ད་ལེ་བ་ད་སྨན་སྤྲད་ཡིན་པ། སྨན་སྤྲད་ཡ་ནི་འདི་ཟ་ཡ་ཅིག་སྤྲད་ཤག་ད་ཁོ་ཟ་དེ་ཤག་ད་ལྟ་ཏིས་ཆ་བ་འཇམ་ཤོག་སྨན་སྤྲད་ནི། ག་འདྲ་དྲུག་དྲུག་ཤུ་ལ་སྤྲད་ལ། ཚ་བ་མ་འཇམ་ན། ཡ་ཡ་ད་ང་དེ་རིང་མོག་མོག་ཟ་ཡི་འདོད་པ་ཡོད་འདུག་ར། དེ་མོག་མོག་ཅིག་བཟོ་དགོས་བསམ་སོང་བས་ཆུ་མོག་མོག་ཅིག་ཡང་། ཡ་ཡ་དེ་རིང་ག་ཅིག་དེ་ད་ག་རང་ཡིན། དེ་སེམས་པ་སྐྱིད་པོ་མི་འདུག་ཕྲུ་གུ་ན་ན་ཡོད་འདི་གང་ལ་སོ་སོ་གཅིག་པུ་ར། སེམས་པ་སྦུ་སུ་དོག་པོ་དཔེ་འདུག་ང་རང་ཡུ་ཊུབ་བསྟན་བཤད་འདུག་ཞིང་ཁ་མི་ཡོང་འོ་ཅིག་གི་སྟབས་ཞིང་ཁ་བཏབ་པས་མེ་ཏོག་བཏབ་པས་ས་དེ་དེ་མེད། ཡ་ཡ་དེ་དེ་རིང་ག་ཅིག་ད་ག་རང་ཡིན། ཚང་མ་ལོ་ལ་ཚེ་རིང་།